བྱས་ནས་ཀློག་ཡ་ཡིན་གོ་སོང་བ། ཡ་དང་པོ་ང་ཚོ་འདི་མིང་མཐོང་བམ་རིམ་གྱིས་ཀློག་ཡ་ཡིན་ད། དང་པོ་ཚེ་རིང་སྐལ་བཟང་། སྦྱོར་ཀློག་བྱས་ཀློག་ཨ། ཚེ་རིང་སྐལ་བཟང་ཀློག་དང་། བཀའ་དྲིན། ཚེ་སྲོག་སྲོག་མ་རེད་མ་རེད། སྦྱོར་ཀློག་བྱས་ཀློག་བ་འོ་ཀ་ག་བཀའ་ཟེར་ནས། འོ་ཀ་བཀའ། ད་ར་བྱི་ཏྲ་གི་གུ་དྲི་ན་དྲིན། ཚ་ཟླུམ་པོ་ཚེ། ས་ར་ད་ར་ན་རོ་སྲོ་ག་སྲོག། ས་ར་ད་ར་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་ག་སྐྱོགས། འོ་ར་ད་བྲིས་རྒྱ་གི་གུ་ཟླུམ་པོ་རྒྱས་ད་རྒྱས་པ། པ་ཟླུམ་པོ་པེ། འོ་ཛ་ན་རོ་ཛོ་ད་མཛོད། ཉ་ལ་ཉལ། ག་ང་གང་། ཨ་ནི་མཉམ་དུ་ཀློག་དང་། འདི་གཉིས་ག་འདྲས་ཀློག་རེད། དྲིན། ཚེ་སྲོག་སྲོག་མ་རེད་མ་རེད་མ་རེད། དེ་དེ་དེ། བཀའ་དྲིན། ཚེ་སྲོག་སྲོག་སྐྱོབ། བརྗེད་པ། ཚེ་ཚེ། ཉལ་ཁང་། འདི་ཀློག་དང་། རྒྱ་ལོ་སྐད་ཞིག་རྒྱག་གི་འདུག་སྐད་བཀག་དང་། སྐད་བཀག་དང་སུ་རེད་ཤག་འདི་ག་འདྲས་ཀློག་ཡིན་པ། དེ་སྟེ་སུ་རེད་ཤག་ཚེ་རིང་སྐལ་བཟང་ལགས། ཚེ་རིང་སྐལ་བཟང་འདི་ག་འདྲས་སེ་ཀློག་ཡིན་པ་ལབ་དང་འདི། ཁ་མོ་ཆེ་དེ་ཨ་གར་བྱས། འོ་དེ་ཚེ་རིང་སྐལ་བཟང་ལགས་ཡིན་ད། འདི་ག་འདྲས་ཀློག་ཡིན་པ། སྲོག་སྐྱོབ། དེ་དེ་དེ། བརྗེད་པ། བརྗེད་པ་ཟེར། བརྗེད་པ། འོ་ད་བྲིས། དེ་ཟེར་ད་དེ་རྗེས་ལ་སུ་རེད་ཤག་བསྟན་འཛིན་དབང་མོ། བསྟན་འཛིན་དབང་མོ་གོ་གི་འདུག་ཨ། བསྟན་འཛིན་དབང་མོ་དང་པོ་དེ་སྦྱོར་ཀློག་བྱས་ཀློག་རེད་བ། ཨ་ནི་དེའི་རྗེས་ལ་བཀའ་དྲིན། ཡང་སྦྱོར་ཀློག་རྒྱབ་ཚེ་སྲོག་ཟེར་ལབ་དང་། ག་འོ་ཀ་བཀའ། ད་ར་ད་ཏྲ་གི་གུ་དྲི་ན་དྲིན། བཀའ་དྲིན། ཚ་འགྲེང་བུ་ཚེ། ས་ར་ད་ས་ན་རོ་སྲོ་ག་སྲོག། ཚེ་སྲོག། ས་ར་ད་ས་ན་རོ་སྲོ་ག་སྲོག། ས་ཀ་ཡ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོ་ར་ཇ་བཏགས་རྒྱ་འགྲེང་བུ་རྒྱས་ད་རྒྱས་པ་བརྗེད་པ། ད་འོ་པ་འགྲེང་བུ་པེ། མ་འོ་ཛ་ན་རོ་མཛོ་ད་མཛོད། དཔེ་མཛོད། ཉ་ལ་ཉལ། ག་ང་གང་། ཉལ་ཁང་། དཔེ་ཡག་པོ་ཀློག་ད་དེའི་རྗེས་ལ་བསྟན་འཛིན་ཆོས་ལྡན། སྦྱོར་ཀློག་བྱས་ཀློག་ཨ། ཨ་ནི་དེའི་རྗེས་ལ་མཉམ་དུ་ཀློག་ཡ་ཅིག་ད། བ་འོ་ཀ་བཀའ། ད་ར་ད་ཏྲ་གི་གུ་དྲི་ན་དྲིན། བཀའ་དྲིན། ཚ་ཟླུམ་པོ་ཚེ། ས་ན་རོ་སྲོ་ག་སྲོག། ཚེ་སྲོག། ས་ན་རོ་སྲོ་ག་སྲོག། ས། ཨ་ལ་འདི་ག་འདྲས་སེ་ཀློག་པ། ས་ར་ད་ས་ན་རོ་སྲོ་ག་སྲོག། ཨོ། ས་ར་ད་ས་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོ་ར་ཙ་ཛ་ཟླུམ་པོ་རྫ་ད་མཛད། པ་བརྗེད་པ། ད་འོ་པ་འགྲེང་བུ་པེ། མ་འོ་ཛ་ན་རོ་མཛོ་ད་མཛོད། དཔེ་མཛོད། ན་ལ་ཉལ། ག་ང་གང་། ཉལ་ཁང་། ཏོག་ཙམ་དེ་མགོ་ནས་ཀློག་དང་། བ་འོ་ར་ཙ་ཛ་རྒྱ་འགྲེང་བུ་རྒྱས་ད་རྒྱས། བརྗེད་པ། བ་འོ་ར་ཇ་བཏགས་རྒྱ་འགྲེང་བུ་རྒྱས་ད་རྒྱས་པ་བརྗེད་པ། འོ་ད་འདྲས་སེ་དཔེ་ཡག་པོ་ཀློག་དེའི་རྗེས་ལ་སྐལ་བཟང་ཆོས་སྒྲོན། སྐལ་བཟང་ཆོས་སྒྲོན་ཡིན་ད། ཡ། བ་འོ་ཀ་བཀའ། ད་ར་ད་ཏྲ་གི་གུ་དྲི་ན་དྲིན། བཀའ་དྲིན། ཚ་འགྲེང་བུ་ཚེ། ས་ར་ད་ས་ན་རོ་སྲོ་ག་སྲོག། ཚེ་སྲོག། ས་ར་ད་ས་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོ་ར་ཇ་བཏགས་རྒྱ་འགྲེང་བུ་རྒྱས་ད་རྒྱས་པ་བརྗེད་པ། ད་འོ་པ་འགྲེང་བུ་པེ། མ་འོ་ཛ་ན་རོ་མཛོ་ད་མཛོད། དཔེ་མཛོད། ཉ་ལ་ཉལ། ག་ང་གང་། ཉལ་ཁང་། ཨོ་ཡ་ཡ། དཔེ་ཡག་པོ་ཀློག་སོང་། ནི་དབང་རྒྱལ་ལགས་ཡིན་ད། ད་དབང་རྒྱལ་ལགས། ཡ་དབང་རྒྱལ་ལགས་ཀློག་དང་། བ་འོ་ཀ་བཀའ། ད་ར་ད་ཏྲ་གི་གུ་དྲི་ན་དྲིན། བཀའ་དྲིན། ཚ་འགྲེང་བུ་ཚེ། ས་ར་ད་ས་ན་རོ་སྲོ་ག་སྲོག། ཚེ་སྲོག། ས་ར་ད་ས་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། ག་འོ་ར་ཇ་བཏགས་རྒྱ་འགྲེང་བུ་རྒྱས་ད་རྒྱས་པ་བརྗེད་པ། ད་འོ་པ་འགྲེང་བུ་པེ། མ་འོ་ཛ་ན་རོ་མཛོ་ད་མཛོད། དཔེ་མཛོད། ཉ་ལ་ཉལ། ག་ང་གང་། ཉལ་ཁང་། ཡ་ཡ་ཡ། དཔེ་ཡག་པོ་ཀློག་སོང་། ད་དེའི་རྗེས་ལ་བློ་གསལ་ལགས། བསྟན་འཛིན་བློ་གསལ་ལགས། བ་འོག་ཀ་ཧ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན། ཆ་འགྲེང་བུ་ཆེ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཚེ་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོག་ར་ཆ་བཏགས་རྱ་འགྲེང་བུ་རྱེ་ད་ད་བརྗེད་པ། བརྗེད་པ། བ་འོག་པ་འགྲེང་བུ་བེ། མ་འོག་ཟ་ན་རོ་ཟོ་ད་བཟོད། དཔེ་བརྗོད། ཉ་ལ་ཉལ། ཁ་ང་ཁང་། ཉལ་ཁང་། ཡ་ཡ་ཡ། དཔེ་ཡག་པོ་ལོས། དེའི་རྗེས་ལ་བསོད་ནམས་ཆོས་སྒྲོན་འགྲོ་ཤག་བསོད་ནམས་ཆོས་སྒྲོན་འགྲོ་ཤག་ང་ཚང་མ་ལ་ཡོད་མ་རེད། ལ། ང་ཐམས་ཅད་ནང་བསམ་ན་ང་འོང་འདི་ཚང་མ་སྦྱོར་ཀློག་རྒྱག་ཚར་དུས་དེ་ནས་ང་འོང་འདི་ཀློག་རེད། བསོད་ནམས་ཆོས་སྒྲོན་ཀློག་ཚར་རེད་པས། ཀློག་མེད། བསོད་ནམས་ཆོས་སྒྲོན་ཀློག་ད། ཡ། བ་འོག་ཀ་ཧ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན། ཆ་འགྲེང་བུ་ཆེ། ས་ན་རོ་སོ་ག་སྲོག། ཚེ་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོག་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་བརྗེད་པ། བརྗེད་པ། བ་འོག་པ་འགྲེང་བུ་བེ། མ་འོག་ཟ་ན་རོ་ཟོ་ད་བཟོད། དཔེ་བརྗོད། ཉ་ལ་ཉལ། ཁ་ང་ཁང་། ཉལ་ཁང་། ཡ་ཡ། དེ་བྱས་དཔེ་ཡག་པོ་ལོས། ཨ་ནི་དེ་རྗེས་སུ་རེད་ཤག་བསྟན་འཛིན་ནོར་འཛིན་ལགས་རེད་དོ། བསྟན་འཛིན་ནོར་འཛིན་ལགས་ཀློག་དང་། བ་འོག་ཀ་ཧ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན། ཆ་འགྲེང་བུ་ཆེ། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ཚེ་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྗེ་ད་བརྗེད་པ། བརྗེད་པ། ཏོག་ཙམ་ཏོག་ཙམ། འདི་ག་འདྲ་ཀློག་ཡིན་པ། པ། འདི། མགོ་ནས་ཀློག་ད་དེ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྗེ་ད་བརྗེད། ལ། བ་འོག་ར་ག་བཏགས་རྒ་ཡ་བཏགས་རྒྱ་འགྲེང་བུ་རྗེ་ད་བརྗེད། བ་འོག་ར་ག་བཏགས་རེད། བ་འོག་ར་ཇ་བཏགས་རྗ་རེད། བ་འོག་ར་ཇ་བཏགས་རྗ། བ་འོག་ར་འོང་། བ་འོག་ར་ཇ་བཏགས་རྒྱ་འགྲེང་བུ་རྗེ་ད་བརྗེད་ཟེར་ལབ་དགོས་རེད་པ། ལགས་སོ། ཡ། ཨ་ནི་ཁོ་ཀློག་ད། བ་འོག་ར་ཇ་བཏགས་རྒྱ་འགྲེང་བུ་རྗེ་ད་བརྗེད་པ། བརྗེད་པ། ད་འོག་པ་འགྲེང་བུ་བེ། མ་འོག་ཟ་ན་རོ་ཟོ་ད་བཟོད། དཔེ་བཟོད། ཉ་ལ་ཉལ། ཁ་ང་ཁང་། ཉལ་ཁང་། ད་ལྟ་འདི་ལ་དཔེ་མཛོད་ཁང་ལབ་ན་འགྲིག་གི་རེད། དཔེ་མཛོད་ལབ་ན་འགྲིག་གི་རེད། ཚིག་གཉིས་ཀ་བེད་སྤྱོད་བཏང་གི་རེད། ཤེས་སོང་བ། དབྱིན་ཇི་ནང་ལོགས་ལ་ལའི་བྷེ་རི་ཟེར་དེ་རེད། འོ་ད་ག་རང་རེད། དཔེ་དེབ་འཇོག་ས་གོ་དཔེ་དེབ་ཀློག་ས་གི་ཁང་པ་དེ་ཚོ་ལ་དཔེ་མཛོད་ཁང་ཟེར་ལབ་རེད། ཤེས་སོང་བ། འོ་དེ་རེད། ད་སྐར་མ་གཅིག་ཞུ་ཡ། ད་ང་ཚོ་སུ་ལྷག་སོང་། བསྟན་འཛིན་དོན་གྲུབ་ཀློག་ཡོད་མ་རེད་བ། ད་ལྟ་ཀློག་མེད། ཨོ། བསྟན་འཛིན་དོན་གྲུབ་ཀློག་ད། འོག་ཀ་ཧ་བཀའ། ད་ར་བཏགས་དྲ་གི་གུ་དྲི་ན་དྲིན། བཀའ་དྲིན། ཆ་འགྲེང་བུ་ཆེ། ས་ན་རོ་སོ་ག་སྲོག། ཚེ་སྲོག། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོག་ར་ཇ་བཏགས་རྗ། ཏོག་ཙམ་འདི་ག་འདྲ་ཀློག་ཡིན། ས་ར་བཏགས་སྲ་ན་རོ་སྲོ་ག་སྲོག། ས་ཀ་བཏགས་སྐ་ཡ་བཏགས་སྐྱ་ན་རོ་སྐྱོ་བ་སྐྱོབ། སྲོག་སྐྱོབ། བ་འོག་ར་ཇ་བཏགས་རྗ་འགྲེང་བུ་རྗེ་ད་བརྗེད་པ། བརྗེད་པ། ད་འོག་པ་འགྲེང་བུ་བེ། མ་འོག་ཟ་ན་རོ་ཟོ་ད་བཟོད། དཔེ་བཟོད། ཉ་ལ་ཉལ། ཁ་ང་ཁང་། ཉལ་ཁང་། ད་ཁྱོད་ཚོ་འདི་ནང་ལོགས་ལ་དོན་དག་མགོ་མ་ཚོས་ཀྱི་འདུག་པས། ད་ལྟ་འདི་དང་ཚེ་སྲོག་ལབ་ན་འགྲིག་གི་རེད། སྲོག་ལབ་ན་འགྲིག་གི་རེད། གཉིས་ཀ་དོན་དག་གཅིག་པ་རེད། མཁྱེན་སོང་བ། སྲོག་ལབ་ན་འགྲིག་གི་རེད། ཚེ་སྲོག་ལབ་ན་འགྲིག་གི་རེད། དོན་དག་གཅིག་པ་རེད། དབྱིན་ཇིའི་ནང་ལོགས་ལ་ལའིཕ་ཟེར་དེ་རེད། ཧ་གོ་སོང་བ། ད་འདི་བརྗེད་པ་ཟེར་དེ། ཨོ་ད་ནི་ཞོགས་ཀས་རྒན་ལགས་ང་ལ་ནང་ལས་ཞིག་སྤྲད་སོང་། ངས་ནང་ལས་དེ་དྲན་པ་བརྗེད་བཞག་ཟེར་གྱི་འདུག་འོ་དེ་བརྗེད་པ་དེ་རེད། ཤེས་སོང་བ། ལགས་སོ། ད་ང་ཚོ་དེ་ཉལ་ཁང་ལབ་ན་སྡོད་ཁང་དང་ཉལ་ཁང་ལོགས་ཀ་རེད་བ་ཡ། སོ་སོ་མཚན་ནག་གང་ལ་ཉལ་ས་གི་ཁང་པ་དེ་ལ་ཉལ་ཁང་ཟེར། འགྲིག་སོང་བས། རྒན་ལགས། ལགས་གསུངས་དང་གསུངས་དང་། ལབ་དང་ལབ་དང་། ང་སང་ཉིན་ཕལ་ཆེར་འདི་འཛིན་གྲྭ་ནང་ཡོང་ཐུབ་ས་མ་རེད་ད་སང་ཉིན། འགྲིག་གི་རེད། དགོངས་པ་ཁྲིད་ན་འགྲིག་གི་རེད་བ། རེད། ཨ་ནི་ང་ཚོ་འདི་ནང་སྒྲིག་འཛུགས་རྒན་ལགས་ཡོད་རེད། རྒན་ལགས་ངས་ཞུ་བཞག་གོ་རེད་བ། ཨ་ག་དེ་ཞུ་ན། ཁྱོད་ཀྱི་མིང་དེ་ག་རེ་རེད། ང་མིང་ལབ་ད། ངའི་མིང་དེ་བསྟན་འཛིན་དོན་གྲུབ་ཡིན། བསྟན་འཛིན་དོན་གྲུབ། ག་མི་ཞིག་ཞུ། བསྟན་འཛིན་དོན་གྲུབ་ཅེས། ཁྱོད་རང་གིས་མ་གཞི་ནས་རྒན་དགེ་བ་བཟང་པོ་ལ་ལབ་ན་འགྲིག་གི་རེད། ཤེས་སོང་བས། ཤེས། འོ་དེ། སང་ཉིན་ཡོང་མ་ཐུབ་པའི་རྒྱུ་མཚན་དེ་འདྲ་དེ་འདྲ་རེད་ཟེར་ཁོང་ཚོ་ཕར་ལབ་བཞག་ལ། རེད་པས། ཡ་ཡ། གོ་སོང་། ད་དེ་ད་ངས་འདི་རྗེས་ལ་ཡང་བསྐྱར་ཅིག་སྟོན་གི་ད། འདི་ཚོ་མཐོང་གི་འདུག་བ། མཐོང་གི་འདུག་མཐོང་གི་འདུག་མཐོང་གི་འདུག་ཡ་ཡ། ད་ང་ཚོ་འོག་ལ་ཡར་ཀློག་ཡ་ཡིན་ད། ད་ད་ལྟ་དང་པོ་ཀློག་མཁན་དེ་སུ་རེད་ཤག་འོག་ལ་ཡར་ཡིན་ད། སྐར་མ་གཅིག་ཞུ་ཨ། སུ་རེད་ཤག་སྐར་མ་གཅིག་ཏོ། སུ་རེད་ཤག་བསྟན་འཛིན་དོན་གྲུབ་རེད་དོ། ཡ་ཡ། བསྟན་འཛིན་དོན་གྲུབ་ལ་ཀློག་གནང་དང་། དང་པོ་སྦྱོར་ཀློག་ཅིག་ཀློག་ཨ། ཐ་བ་ཐབ། ཙ་ང་ཙང་། ཐབ་ཙང་། མ། བ་ཡ་བཏགས་བྱ་ན་བྱན། མ་བྱན། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། སྡེར་མ། ཕ་ན་རོ་ཕོ་ར་ཕོར། བ། ཕོར་བ། བྱ། ཕ་ན་རོ་ཕོ་ར་ཕོར། བྱ་ཕོར། མ་ང་ར་མངར། བྱ། མངར་བྱ། དེ་ཀློག་དང་། མ། བ་ཡ་བཏགས་བྱ་ན་རོ་བྱོ། བ་ཡ་བཏགས་བྱ་ན་བྱན། བ་ཡ་བཏགས་ཡ་ན་ཡ། བ་ཡ་བཏགས་བྱ་ན་བྱན་རེད། རེད་རེད། བ་ཡ་བཏགས་བྱ་ན་བྱན། ཨ་ནི་མཉམ་དུ་ཀློག་ག་འདྲ་ཀློག་རེད། མ་བྱན། མ་བྱན་ལ་ད་མ་བྱན། མ་བྱན། མ་བྱན། མ་བྱན་ཟེར་ན་སུ་རེད། མ་བྱན་ཟེར་ན་ཁ་ལག་བཟོ་མཁན་དེ་རེད་བ། ཨིན་ཇི་ནང་ཀུག་ཟེར་ཏེ་འོ་དེ་རེད། འགྲིག་སོང་བས། མཉམ་དུ་ག་འདྲ་ཀློག་རེད། མ་བྱན་ཟེར། མ་བྱན། ཤེས་སོང་བ། ཨོ་འགྲིག་སོང་འགྲིག་སོང་འགྲིག་སོང་། འོ་ཡ། ཨ་ནི་དེའི་རྗེས་ལ་སུ་རེད་ཤག་བསྟན་འཛིན་ནོར་འཛིན་ལགས། བསྟན་འཛིན་ནོར་འཛིན་ཀློག་ཤོག་ད། ཐ་བ་ཐབ། ཙ་ང་ཙང་། ཐབ་ཙང་། མ། བ་ཡ་བཏགས་བྱ་ན་བྱན། མ་བྱན། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། སྡེར་མ། ཕ་ན་རོ་ཕོ་ར་ཕོར། བ། ཕོར་པ། ཕོར་བ་ལ་འགྲིག་ཕོར་བ། ཕོར་བ། ཕོར་བ། བྱ། ཕ་ན་རོ་ཕོ་ར་ཕོར། བྱ་ཕོར། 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 མ་ང་ར་མངར། བྱ། མངར་བྱ། དཔེ་ཡག་པོ་ཀློག་ད་དེའི་རྗེས་ལ་སུ་རེད་ཤག་བསོད་ནམས་ཆོས་སྒྲོན་ལགས་ཀློག་ད། ཐ་བ་ཐབ། ཙ་ང་ཙང་། ཐབ་ཙང་། མ། མ། བ་ཡ་བཏགས་བྱ་ན་བྱན། མ་བྱན། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། སྡེར་མ། ཕ་ན་རོ་ཕོ་ར་ཕོར། བ། ཕོར་བ། བྱ། ཕ་ན་རོ་ཕོ་ར་ཕོར། བྱ་ཕོར། མ་ང་ར་མངར། བྱ། མངར་བྱ། ཡ་ཡ་ཡ། ད་དེའི་རྗེས་ལ་སུ་རེད་ཤག་བསོད་ནམས་ཆོས་སྒྲོན་གྱི། བློ་གསལ་ལགས་རེད་འདུག་ཨ། བློ་གསལ་ལགས་ཀློག་གནང་དང་། ཐ་བ་ཐབ། ཙ་ང་ཙང་། ཐབ་ཙང་། མ། བ་ཡ་བཏགས་བྱ་ན་བྱན། མ་བྱན། ས་ད་བཏགས་སྡ་འགྲེང་བུ་སྡེ་ར་སྡེར། མ། སྡེར་མ། ཕ་ན་རོ་ཕོ་ར་ཕོར། བ། ཕོར་བ། བྱ། ཕ་ན་རོ་ཕོ་ར་ཕོར། བྱ་ཕོར། མ་ང་ར་མངར། བྱ། མངར་བྱ། དེ་ནི། སྐར་མ་གཅིག་ཤོད།